རེད་བ། རྣམ་མཁྱེན་ནང་མི་གི་དབུ་རྒྱན། དངོས་གནས་ཁོ་རང་ང་སྐད་ཆ་དེ་བཤད་ལ་དཔེ་ངོ་ཚ་གི་འདུག་ར། ད་རེས་དཔེ་ངོ་ཚ་བོ་བྱས་ནས་བཤད་ཀྱི་ཡོད། ཨ་ནི་དགའ་བོ་གཡུག་དགའ་བོ་མཉམ་དུ་འཁྲུག་པ་བརྒྱབ། དེ་འདྲ་བྱེད་བྱས། དེ་འདྲ་ལ་ང་དངོས་གནས་རྩ་བ་ཉིད་ནས་དེ་རྒྱབ་སྐྱོར་བྱེད་ཀྱི་མེད་ད། དངོས་གནས་ཁོ་རྒྱུ་མཚན་ག་རེ་ཡིན་ལབ་ན། ཡང་ཧ་གོ་ཡང་མི་མང་པོ་ཅིག་ཁོ་སྡུག་ཅག་བྱས་ན་ཡང་རྒྱབ་སྐྱོར་བྱེད་མཁན་སླེབས་ཀྱི་རེད། དེ་ལ་ཡང་ང་ལ་ཡང་མཆན་ནང་ལ་སྐྱོ་ག་སླེབས་ཀྱི་རེད། ཁོ་བྱས་ན་ཁོ་རང་མི་ཚེ་རེད། ཨེ་འདྲ་བྱེད་མཁན་སླེབས་ཀྱི་རེད། དེང་སང་དུས་ཚོད་སྡུག་དྲགས་ནས་མི་འདྲ་མང་པོ་སླེབས། མི་མང་པོ་སླེབས་ཀྱི་རེད་ཡོ། དེ་འདྲ་སོང་ཙང་ངེད་ཀྱི་མཆན་དེ་རྩ་བ་ནས་བཀག་བཞག་ཡོད་རོ། ངས་ལས་ཀ་ཡག་པོ་བྱས་སོང་ལབ་ངས་བརྙན་ཐུང་བཟོ་གི་རེད། ལས་ཀ་སྡུག་ཅག་བྱས་ན་ངས་ལས་ཀ་སྡུག་ཅག་བྱས་སོང་ལབ་ངས་བརྙན་ཐུང་བཟོ་གི་རེད་ད། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན་དཔེ་གནད་འགག་ཆེན་པོ་ཆགས་ཀྱི་འདུག་རོ། ག་རེ་བྱས་ལབ་ན། ཁྱོད་རང་ཚོ་རྣམ་མཁྱེན་ནང་མི་ཧ་གོ་གི་རེད། རྣམ་མཁྱེན་ནང་མི་ལབ་ན། རྣམ་མཁྱེན་ནང་མི་ལབ་ན་ངའི་སྤུན་ཀྱག་འགྲོ་གི་རེད་ཡ། ད་དངོས་གནས་ཁོ་ར་ད། གནས་སྟངས་ཨེ་འདྲ་སླེབས་ཀྱི་རེད་དྲན་ཁོ་ར་མ་མྱོང་རོ། ངས་ད་ལྟ་བར་དུ་ཡ་ང་ཨེ་འདྲ་དྲན་ཁོ་ར་མ་སོང་། ཁོ་ལ་སྐད་ཆ་འདི་འདྲས་ངེད་ཀྱིས་བཤད་ཀྱི་ཁ་ལོར་ད་གོ་སྐབས་འགྲོ་ཅི་འདྲ་གོ་སྐབས་ལ་འོར་ད་དུས་ཚོད་སྡུག་ཅག་དུས་ཚོད་སྡུག་ཅག་འདི་འདྲས་སླེབས་ཀྱི་རེད་ངེད་ཀྱིས་དྲན་ཁོ་ར་བསམ་ཁོ་ར་མྱོང་མེད་རོ། ད་ག་ཞུ་ར་ད། ཨ་ནི་ཡིན་པ་དེ་ཡིན་པ་རེད་རོ། ངས་ནམ་རྒྱུན་ནས་ལབ་ཀྱི་ཡོད་རེད། ཡིན་པ་དེ་ཡིན་པ་རེད། མིན་པ་དེ་མིན་པ་རེད། ཨ་ནི་ཡིན་པ་དེ་ག་རེ་རེད་ལབ་ན། ཨུ་རྒྱན། རོ། རྣམ་མཁྱེན་ནང་མི་གི་ཨུ་རྒྱན། དངོས་གནས་ཁོ་རང་ང་སྐད་ཆ་དེ་བཤད་ལ་དཔེ་ངོ་ཚ་གི་འདུག་ར། ད་རེས་དཔེ་ངོ་ཚ་བོ་བྱས་ནས་བཤད་ཀྱི་ཡོད། ད་ལྟ་བར་དུ་ང་དཔེ་ཁ་ལོ་བར་ད་སྤོབས་པ་ཆེན་པོ་ངང་འགྲོ་གི་ཡོད། ཁོ་ངའི་སྤུན་ཀྱག་རེད་ལབ་བྱས་ཡོད། ད་this time ད་ཁོ་གིས་དཔེ་ང་ངོ་ཚ་བོ་བཟོས་སོང་ཡ། རྒྱུ་མཚན་ག་རེ་ལབ་ན། ཁོ་རབ་སི་ཁྲག་ཁོ་རབ་སི་ཁྲག་ཨ་ནི་ད་ག་ནང་བཞིན་པ་ལང་ལ་ཁ་ལོ་བར་ད། ད་ལྟ་བརྙན་ཐུང་ཅིག་འདི་འགྲོ་བསྡད་ཤག་ག་ལེ་རེད། དཔེ་ཁྱབ་བསྒྲགས་ཆེན་པོ་འགྲོ་བསྡད་ཤག་ཉལ་ཁྲི་སྒང་ལ་བིయར་བོ་ཏོལ་ཨེ་འདྲ་མང་པོ། ད་ག་ནང་བཞིན་ཀེན་མང་པོ་ཨེ་འདྲ་བྱས་ནས་ཁོ་ར་བེད་ཁོ་ར་དྲན་པ་འཐོར་བྱས་མི་འདུག་དངོས་གནས་ཁོ་ར་དཔེ་ངོ་ཚ་བོ་ར་དེ་འདྲ། ཨ་ནི་དགའ་བོ་གཡུག་དགའ་བོ་མཉམ་དུ་འཁྲུག་པ་བརྒྱབ། དེ་འདྲ་བྱེད་བྱས། དེ་འདྲ་ལ་ང་དངོས་གནས་རྩ་བ་ཉིད་ནས་དེ་རྒྱབ་སྐྱོར་བྱེད་ཀྱི་མེད་ད། དངོས་གནས་ཁོ་ར་རྒྱབ་སྐྱོར་བྱེད་ཀྱི་མེད་ད། ཁོ་ག་འདྲ་རེད་ད་བསམ་དང་། ད་ལོ་འདི་འདྲ་ཆེན་པོ་སླེབས་ཚར་ཁོ་རང་འགྲོ་ཡིན་ན་ཡོ། ད་དུང་སྤུ་གུ་ཆུང་ཆུང་འགྲོ། ཨེ་འགྲོ་བྱས་ནས་བསྡད་འདུག་ཨ། དངོས་གནས་དཔེ་ངོ་ཚ་བོ་རེད་ད། ང་འདི་མཆན་འདི་བཀག་ཡིན། ངས་མཆན་བཀག་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ཡང་ཧ་གོ་ཡང་མི་མང་པོ་ཅིག་ཁོ་སྡུག་ཅག་བྱས་ན་ཡང་རྒྱབ་སྐྱོར་བྱེད་མཁན་སླེབས་ཀྱི་རེད། དེ་ལ་ཡ་ང་ལ་ཡང་མཆན་ནང་ལ་སྐྱོ་ག་སླེབས་ཀྱི་རེད། ཁོ་བྱས་ན་ཁོ་རང་མི་ཚེ་རེད། ཨེ་འདྲ་བྱེད་མཁན་སླེབས་ཀྱི་རེད། དེང་སང་དུས་ཚོད་སྡུག་དྲགས་ནས་མི་འདྲ་མང་པོ་སླེབས། མི་མང་པོ་སླེབས་ཀྱི་རེད་ཡ། དེ་འདྲ་སོང་ཙང་ངེད་ཀྱི་མཆན་འདི་རྩ་བ་ནས་བཀག་བཞག་ཡོད་རོ། རྒྱུ་མཚན་ད་ག་རང་ཡིན་ད། ང་ལ་ངེད་ཀྱི་ཁ་ཆེམས་བཟོས་ཡོད་ལབ་ན། ང་བརྙན་ཐུང་བཟོས་ཡོད་ཀྱི་ང་ལ་འདི་ཡོད་རེད་ད། ང་ཚོ་རྒྱ་གར་ལུང་པ་ལ་ཡོད་དུས་རང་དབང་ཐོབ་ཐང་ཡོད་རེད་ད། ཡང་ཁ་ཤས་དྲན་གྱི་ཡོད་ཀྱི་རེད། ཁོ་ཡང་ཁོ་རང་ལའིཕ་རེད། ཁོ་རང་མི་ཚེ་རེད། ཁོ་རང་ག་འདྲ་སྐྱེལ་དགོས་ཡོད་མེད་དེ་ཁོ་རང་གི་འདོད་པ་རེད་ལབ་བྱས། ཁྱོད་ཇུས་གཏོགས་ལབ་ནས་ཡང་མི་དྲན་མཁན་འདྲ་ཡོད་ཀྱི་རེད་ཡ། བུ་ཡ་རབས་ཁྱོད་རང་ཇུས་གཏོགས་ལབ་བྱས། ང་ཇུས་གཏོགས་བྱེད་ཀྱི་ཁ་ཤས་ཁོ་ངའི་སྤུན་ཀྱག་རེད་བ་ནས། ཁོ་དེ་འདྲ་བྱས་ན་ངེད་ཀྱིས་ཁོ་ལས་ཀ་ཡག་པོ་བྱས་ན་ངས་ལས་ཀ་ཡག་པོ་བྱས་སོང་ལབ་ངས་བརྙན་ཐུང་བཟོ་གི་རེད། ལས་ཀ་སྡུག་ཅག་བྱས་ན་ངས་ལས་ཀ་སྡུག་ཅག་བྱས་སོང་ལབ་ངས་བརྙན་ཐུང་བཟོ་གི་རེད་ད། ཁྱོད་རང་ཚོ་མཁྱེན་པ་བྱས་འོན་ཏེ། ཨ་ནི་ད་ག་ནང་བཞིན་ཨུ་རྒྱན་ཁྱོད་རང་དཀོན་མཆོག་ལ་ཡིན་ད། ད་གཟབ་གཟབ་བྱེད་མ་ཤེས། ཨེ་འདྲ་བྱས་ན་ཡ་མེད་བཏང་གི་ད། དཀོན་མཆོག་གསུམ་ནམ་པར་ངས་བྷི་ལོག་བཏང་གི་ད། ཝ་ཙེབ་ད་ཚང་མ་ལ། ད་འདི་བརྙན་ཐུང་མཐའ་མ་དེ་རེད། ཁྱོད་ཡར་རྒྱས་མ་འགྲོ་ན་དངོས་གནས་ཁོ་ར་ང་བརྙན་ཐུང་འདི་ཐོག་ར་ང་སེམས་པ་གཅིག་ཆགས་སོང་ཡ། ག་ལོར་ད་ཁོང་ཁྲོ་ཟ་སོང་ལབ་ར་ངོ་ཚ་སོང་ལབ་རེད་ད། འགྲེལ་བཤད་རྒྱག་ཐུབ་ས་མ་རེད། ང་ཨེ་འདྲ་འདྲ་ཆགས་སོང་ད། ད་ཁོས་བསམ་བློ་བཏང་རོགས། ཁྱོད་རང་ངོ་ཚ་ད། ལོ་ཆེན་པོ་འདི་གམ་ཆགས་ཚར་དང་ངོ་ཚ་ད། བརྙན་ཐུང་འདི་འདྲའི་ཝའི་རལ་འགྲོ་དུས་ཤིག་ད་ཁྱོད་རང་ང་བྱེད་ཡ། རྣམ་པ་ཚོ་ཡ་ད་ལྟ་བརྙན་ཐུང་འདི་གཟིགས་དང་རོགས། ཁོ་ག་ཅིག་བརྙན་ཐུང་འདི་གཟིགས་དང་། ངོམ་གྱི་ང་ཡི་ཆེ་ཡི་དམ་བཅའ་འདི་ཡི་གཏོར་ཡི། དུང་གི་མེ་ལབ་ནས་ངེད་ཀྱི་ཡང་གི་གཏོང་ཡི། ངོ་ནས་ཤེས་མེད། Thought I hurt you baby. ངེད་ཀྱི་ཁ་ཚུད་baby ནས། Still I hurt you baby. Yeah. Got you baby. ད་ག་རང་རེད་དོ། ཨ་ནི་ཁྱོད་རང་ཚོ་གཟིགས་ས་ཡོད་ཀྱི་རེད་ཡོ། ཨ་ནི་ཨུ་རྒྱན་ངེད་ཀྱི་བྷི་ར་དར་གྱི་ད་ལྟ་གཞས་གསར་པ་སླེབས་རེད་ཤག་རབ་སི་ལ་བྱེད་མི་འདོད། ཨ་ནི་ཊི་ཛར་དེ་སྨྱོན་པ་རེད་ཤག་རོ། ངེད་ཀྱི་པྲེང་ཆུང་ཆུང་ཞིག་ཆགས་ཡིན་ཚང་མ་ལ། ཨ་ནི་ཚང་མ་ལ་གྲོགས་ཆེན་པོ་བྱུང་རེད་དྲན་གྱི་འདུག་ཨ་ནི་ག་རེ་ཟ་གཙོ་བོ་དེ་ད། རྒྱབ་སྐྱོར་གནང་རོགས་བྱེད་ལས་རོགས། རྒྱབ་སྐྱོར་ཁྱོད་རང་ཚོ་མུ་མཐུད་ག་ལ་བར་དུ་མུ་མཐུད་གནང་རོགས་བྱེད་ལ། དེ་ནམ་རྒྱུན་ནས་གནང་བསྡད་ཡོད་རེད། ཡིན་པ་ནས་ད་ད་ལན་འདི་ལ་མང་གནང་རོགས་བྱེད། ཁོ་རང་འགྲོ་ཡིན་ན་གཞས་བཟོ་ཡ་ལ་དུས་ཚོད་དཔེ་མང་པོ་འགོར་སོང་ཡ། ལོ་གཉིས་འདི་འདྲ་འགོར་སོང་ཡ། གཞས་དེ་བྲིས་དང་གཅིག་བསམ་བློ་བཏང་ཡ་ཡོད་རོགས། ཁོ་རང་སྔོན་མ་ནས་ང་ལ་སྙིང་རྗེ་ཤེར་བྱེད་འདི་འདྲ་འདྲ་བཟོ་གི་ཡོད་དང་ད་འདི་འདྲ་ལ་བྱེད་མི་འདུག་ད་ཕའི་ནལ་ལི་མཐའ་མ་ཐག་ཆོད་ད་ད་ལྟ་ང་ཚོ་འདུག་སུ་ཟླ་བ་གཉིས་གསུམ་སྐད་ཆ་བཤད་རག་མ་སོང་། ཡིན་པ་ནས་ངེད་ཀྱི་ཊི་ཛར་དེ་མཐོང་དུས་དངོས་གནས་ཁོ་རང་ང་ད། ཁ་ལོར་ད་དྲན་པ་འཐོར་སོང་ལས་ཞོ་ཨེ་འདྲ་རུ་ཆགས་སོང་། ཨ་ནེ་ཨོ་གི་ནུ་ཁྱོད་རང་ངའི་བརྙན་ཐུང་ལྟ་གི་ཡོད་ན་ཡོད། དངོས་གནས་ཁོ་རང་ཁྱོད་ལས་ཀ་བྱེད་ཀྱི་འདུག next level རེད་ཤག་ཨ་ནི་གཞས་ཀྱི་ཚིག་དང་འདི་ཚོ་ད་བཤད་མ་དགོས་བྱེད་ར། དཔེ་ཡག་པོ་ཡ། ཁྱོད་རང་གི་ནམ་རྒྱུན་ནས་གཞས་ག་དུས་བཟོས་ན་ཁྱོད་རང་གི་ད་relatable རེད་ར། real life དང་འབྲེལ་བ་ཡོད་རྒྱུ། ཨ་ནི་སོ་སོ་མི་ཚེ་ནང་བྱུང་བསྡད་རྒྱུ་བྱོས་ར། འོན་ཏེ་ཏག་ཏག་ཁྱོད་རང་གིས་བཟོ་གི་རེད་ཡ། ཨ་ནི་ཁ་ལོར་ད་ཞིའུ་ཞིའུ་ད་འདི་མེད་པ་བྱེད་ར། ཧ་ར་འུ་རེ་མེད་རྒྱུ་བྱེད་ར། ཨ་ནི་མི་དེ་ཚོས་དགའ་བོ་བྱེད་ཀྱི་འདུག་ད་ག་ནང་བཞིན་ཁྱོད་རང་གི་གཞས་ད་ལྟ་མི་རྟག་པ་ཡིན་ནའི་རེད། ཨ་ནི་དུག་འགྲོ་ཡིན་ནའི་རེད། ཚང་མ་ཁྱོད་རང་གི་སྤྱི་ཚོགས་ནང་བྱུང་བསྡད་རྒྱུ་བྱོས་ར། གཅིག་ཡོད། ཁ་ཤས་མི་འདོད་མི་ཁ་ཤས་རྐུབ་བཀྱག་ཚ་བོ་བྱས་ནས་སྒང་ལ་བསྡད་ཤག་ལབ་ཡ་རུ་གཅིག་ཡོད། ཚིག་དེ་ཚོ་དངོས་གནས་རེད་ད། ཁ་ཤས་ད་འཇོན་ཐང་ཅན་མེད་རྐུབ་བཀྱག་ཚ་བོ་རུ་བཟོས་བསྡད་དུས་རུ་ཨེ་འདྲ་རུ་ད་གཅིག་ཚིག་ཁ་ཤས་ཡོད་རོགས་ད། དུག་ན་ཡོད། ད་ག་ནང་བཞིན་མི་རྟག་པ་ན་ཡོད་རེད། མི་ཚེ་འདི་ཐུང་ཐུང་བྱེད་ཡ་དེ་མང་པོ་ཅིག་ཡོད་ཡ། མི་རྟག་པ་རེད་ལས་ཅོ་ལ་ས། འོན་ཏེ་འདི་ཚང་མ་ཚིག་འདི་ཚང་མ་ངས་ཧ་གོ་ར། ཁྱོད་རང་གི་བསམ་བློ་མང་པོ་བཏང་ནས་ཁྱོད་རང་བྲིས་ཀྱི་རེད། ད་ག་ནང་བཞིན་ད་ལྟ་རབ་སི་ལབ་ཡ་དེ་ངེད་ཀྱི་ད་ལྟ་ཆུང་ཆུང་མཐོང་སོང་ར། big ཞིག་མཐོང་སོང་ར། ཡིན་འདི་དངོས་གནས་ཁོ་རང་next level རེད་ཤག་ཨ་ནི་གཙོ་བོ་འདི་ད་ངེད་ཀྱི་མི་མང་ལ་ག་རེ་ལབ་ངས་འགྲོ་སོང་ལབ་ན་ཀོ་ཅི་མང་ལྟ་རོགས་བྱེད། ཨ་ནི་ཁྱབ་བསྒྲགས་མང་བྱེད་རོགས་བྱེད། ཁོ་རང་གི་རབ་སི་གི་གཞས་དེ་སང་ཉིན་སྤྱི་ཟླ་6པ། སྤྱི་ཟླ་6པ་ལ་འདུག་སྤྱི་ཟླ་9པ་གི་ཏ་རིག་5གི་དགོང་མོ་ཆུ་ཚོད་12ལ་འདུག་ཁོ་རང་གི་འདུག་ཅིག་རི་ལིས་བྱས་རེད་ཤག་ཨ་ནི་འདི་ལ་རྒྱབ་སྐྱོར་མང་གནང་རོགས་བྱེད་ལབ་ཡ་ཡིན། ངེད་ཀྱི་མི་མང་ཚོ་ལ། ཨ་ནི་ང་གཉིས་བར་ཨེ་འདྲ་འགྲོ་ག་རེ་དགོས་བྱུང་མ་རེད། ངེད་ཀྱི་ཏིས་ཡང་ཌ་ར་མ་ཊིག་ཚ་བོ་བཟོས་ར། གཞན་པ་ཡང་ག་རེ་ཟ་མི་དེ་ཚོ་ལམ་སང་ཧ་གོ་ར། འདི་ག་ཚོད་ཅིག་ཡ་ཡ་ཁོ་གི་གཞས་ལིག་འདུག་འདི་ཅིག་བྱེད་ལབ་ན་ཡ། Of course ཡིན་ཏེ་people གི་འདི་ཨིན་ཇོའི་བྱེད་ཀྱི་མ་རེད། མི་མང་གི་འདི་ཨིན་ཇོའི་བྱེད་ཀྱི་མ་རེད། འོ་འདི་གི་ཏིས་ཌ་ར་མ་ཊིག་ཚ་བོ་བཟོས་ར་ཟེར། ཨ་ནི་ཧོབ་ཕུ་ལི་ཁྱོད་ཚང་མ་ལ་སྣང་བ་འགྲོ་ཡོད་རེད་དྲན་གྱི་འདུག་པི་རེང་ཆུང་ཆུང་ཆགས་ཡིན་རོ། ཨ་ནི་ང་རང་གི་ཐོག་ལ་སྐད་ཆ་འགྲོ་བཤད་ན་ད་ལྟ་ཨ་ནི་ང་རང་གནས་བྱས་ཁ་སང་འཇིགས་མེད་ཆོས་སྒྲོན་གྱི་ཨ་མ་འདུག་སྐྱེལ་ག་འགྲོ། པད་མ་ཤེས་རིག་གི་ལམ་ཕྱེད་ཀ་པད་མ་ཤེས་རིག་ཕར་དུ་འགྲོ་ཡ་རག་མ་སོང་། ག་ཅི་ལབ་ན་ད་ལྟ་ལྷོ་པ་གི་འདུག་ཅིག་ལོ་གསར་འགྲོ་ཅིག་འདུག་སླེབས་རེད། ང་ཚོ་བཏང་ཚར་ད་གྲུབ་ཚར་ཚང་མ་ཡོད། འོན་ཏེ་ཆེད་དུ་ང་ཚོ་འདིར་ལ་ད་ཀན་ཊིན་འགྲོ་ཟ་ཁང་འགྲོ་ཚུར་དུ་ང་ཚོ་འདིར་རོགས་པ་འགྲོ་བྱེད་དགོས་ཡོད་དུས་མགྱོགས་པོ་མགྱོགས་པོ་སླེབས་དགོས་ཐུག་རེད་ཡ། གཞན་པ་པད་མ་ཤེས་རིག་འགྲོ་ཡ་དངོས་གནས་ཁོ་རང་ང་ཚོ་ཁ་ཁྲིད་སླེབས་རེད། ད་འགྲོ་ཡ་རག་མ་སངས་རྒྱས་འོད་དཔག་མེད་ཀྱི་གནས་འགྲོ་ཡ་རག་ཡིན་པ་ཡིན་ནའི་ཨ་ནུ་གླིང་གི་གནས་ཅིག་འདུག་འོན་ཏེ་ག་འདྲ་རེད་ཟེར་ན་ཨ་ནུ་གླིང་ལ་རྟ་མགྲིན་ཡང་གསང་གི་གནས་བྲག་ཕུག་རྩ་ཆེན་པོ་ཁྱད་པར་ཅན་ཅིག་འདུག་ད་ག་ནང་བཞིན་གླིང་གེ་སར་གྱི་རྟ་བཏགས་ས་ཡོད་བྲག་ཞིག་འདུག་ར། འོན་ཏེ་ཚང་མ་ཁྱོད་རང་ནེག་སི་བརྙན་ཐུང་ནང་མཇལ་གྱི་རེད་ར། ཨ་ནི་སྨོན་ལམ་ཡག་པོ་བཏབ་རོགས་བྱེད། ད་ང་པད་མ་བཀོད་ལ་ཡོད་དུས་ཨ་ནི་ངེད་ཀྱི་ངོས་ནས་གནས་གང་མང་མང་ཁྱོད་རང་ཚོ་ལ་སྟོན་གྱི་འབད་བརྩོན་བྱེད་ཡིན་ར། དཀའ་ལས་དཔེ་འདུག་ད་དེ་ལ་ནེཊ་ཝོརཀ་གི་དཀའ་ལས་འདུག་ར། ག་རེ་ཡིན་ནའི་དཀའ་ལས་འདུག་ད་དེ་ལ་ཁ་ལོ་རེད་ད། མཐུན་རྐྱེན་དེ་ཚོ་ཞེ་པོ་ཞིག་ཡག་པོ་མེད་དུས་དེ་དཀའ་ལས་མང་པོ་འདུག་ད་དཀའ་ལས་རྒྱབ་ཀྱི་ཡིན་ར། ཨ་ནི་དཀའ་ལས་རྒྱབ་ཀྱི་ཡོད་ང་རང་ཡོད། ཨ་ནི་འདི་ལ་ག་ཧང་སང་ཡ་སྐད་ཆ་རུ་མ་རེད། ག་ཅི་ལབ་ན་བུ་ཡ་རབས་ཀྱི་བརྙན་ཐུང་གཟིགས་མཁན་དེ་ཚོ་ངེད་ལས་མང་དཀའ་ལས་རྒྱག་དགོས་ར། འོན་ཏེ་ཨ་ནི་ཁྱེད་རང་ཆེད་དུ་ང་ག་རེ་བྱེད་ན་བྱེད་ཀྱི་ཡིན་ར། འོན་ཏེ་འགྲོ་རེད་ད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་བ་དུས་ནས་སེམས་པ་བཟང་པོ་བྱེད། ཀུན་སློང་ཡག་པོ་གྱིས། ག་རེ་བྱེད་ན་མི་འདོད་ལྷག་བསམ་རྣམ་དག་ངང་བྱེད་རོགས་བྱེད། མིང་ཁྱེར་ཡ་ཆེད་དུ་མ་བྱེད་རོགས་བྱེད། འོན་ཏེ་ཞུ་འདོད་བྱུང་སོང་། ཨ་ནི་མཐའ་དོན་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཉམས་ཉེས་སུ་ཞབས་སྨོན་འདུན་བཅས། ཕེབས་རྗེས་ལ།